དེ་ནས་དངོས་མིང་དང་བཏགས་མིང་སྐོར་ལ་དོགས་པ་འདྲ་ཅིག་བྱས་པ་ཡིན་ན་གསལ་བྱེད་བྱས་པ་ཡིན་ན། གསུམ་པ་བརྗོད་དུ་ཡོད་པའི་ལན་དགག་པ་ཟེར་བ་དེ་ཚང་ལས་དེ་ཡིན་ས་རེད། ད་དེ་ལ་གསལ་བྱེད་དང་པོ་གཉིས་འགྲོ་ས་རེད། ད་དངོས་པོར་དོན་དམ་པར་སྒྲ་ཡི་བརྗོད་བྱ་ཡིན་པ་དགག་པ་དང་སྒྲ་ཡི་བརྗོད་བྱ་དོན་དམ་པར་དེ་ཉིད་དང་གཞན་བཞིན་དུ་བརྗོད་དུ་མེད་པ་དེ་འདི་ཡན་ཆད་འགྲོ་ས་བ་བྱས། ད་དངོས་མིང་བཏགས་མིང་གི་སྐོར་ལ་ཡང་རྩ་བ་བྱས་པ་ཡིན་ན་བློ་ནི་འཁྲུལ་པ་མེད་འཇུག་པ་ཞེས་སོགས་ཀྱིས་དེ་མན་ཆད་མ་རྩ་བ་དེ་ལ་འཇུག་བྱ་དང་འབྲེལ་མེད་འགྲོ་སོང་ས་ན་ཅི་འདུག་རེད་བ། དེ་གཅིག་བྱས། ད་གཞུང་དུ་མར་འབྲི་འོང་ཚང་མ་ལ་ད་ལྟ་བྱེ་བྲག་པ་དང་ཡང་གྲངས་ཅན་པ་དེ་ཚོ་གི་སྤྱི་གཙོ་བོ་དང་སྤྱི་དོན་གཞན་ཡོང་བ་གི་ཡ་ཡུལ་དེ་ལ་སྒྲ་བློ་ངག་གི་སྤྱོད་ཚུལ་ཅིག་ཡོད་ར། འོ་དེ་ཚོ་འདུས་པ་དེ་ཚོ་མ་དེ་ཚོ་ཅིག་བཀོད། ཨ་ནི་དེ་སྒང་ལ་ཡ་རང་ལུགས་ཀྱི་དངོས་མིང་མིང་གི་དབང་གི་ཡ་ཡུལ་ལ་འཇུག་ཚུལ་དེ་ཚོ་འོ་བང་རིམ་བྱས་ན་དེ་འདྲའི་ཅིག་སོ་བཤད་ན་འཇུག་མི་འགྲོ་སོང་ས་ན་ཅི་འདུག་ར་བ། ད་རྡོག་རྡོག་དེ་ད་དངོས་མིང་དང་བཏགས་མིང་གི་དོན་དེ་མ་ཅིག་བཞག་བཅུག་པ་བྱས། དོན་ཟེར་ན་ཡང་འདྲ་ཐབས་ལམ་གསལ་བྱེད་ནི་ད་ངོ་བོ་ཙམ་ཅིག་བཞག་འདུག་མིང་གང་ལ་ཡང་བློ་འཁྲུལ་པ་མེད་པར་འཇུག་པའི་གི་མིང་དེ་དོན་དེའི་དངོས་མིང་དང་གསུངས་དང་། བློ་འཁྲུལ་མེད་དུ་མི་འཇུག་པར་འདྲ་འབྲེལ་ལ་སོགས་པའི་སྒོ་ནས་དངོས་མིང་གི་ཡུལ་སྒྲོ་འདོགས་པའི་གི་དོན་འགའ་ཞིག་ལ་ཡང་བཏགས་མིང་དུ་འཇུག་པའི་ཕྱིར་རོ། དེ་ཅི་བྱེད། ནམ་རྒྱུན་ད་ང་ཚོ་གདུལ་བྱའི་ཁམས་མ་ཐུབ་མ་འདི་བདག་བརྗོད་བྱེད་ཅིང་སྦྱོར་བ་དེར་དོན་དེ་འཁྲུལ་མེད་དུ་གོ་བར་བྱེད་པའི་ཉེ་ཆར་དངོས་མིང་གི་མཚན་ཉིད་ལ་སོགས་པ་ད་དེ་འདྲའི་བཞག་དེ་གོ་ར་བ་ད་དེ་ཚོ་ཡང་འགྲིག་ས་རེད་བསམ་ན་ཅི་འདུག་ད་དངོས་མིང་དང་བཏགས་མིང་སྐོར་ལ་ཡང་རྟགས་གསལ་བཏང་འོང་དུས་ཚང་མ་ལ་དངོས་མིང་དང་བཏགས་མིང་གི་དོན་བཞག་ཚར་བའི་རྗེས་ལ་ཡང་དངོས་མིང་དུ་འཇུག་པ་དང་དངོས་མིང་གཉིས་ཀྱི་ཁྱད་པར། བཏགས་མིང་དུ་འཇུག་པ་དང་བཏགས་མིང་གི་ཁྱད་པར། འོ་དེ་ངེས་པར་དུ་བཞག་ཆོག་གོ་ར། དེ་ཁྱད་པར་ཡོད་དེ་ཡོད་ར། དེ་བཞག་ཚར་བ་བྱས། དེ་བཞག་ཚར་དུས་ད་ང་ཚོ་དོན་དེ་ཡང་འཁྲུལ་མེད་དུ་གོ་བར་བྱེད་པའི་མིང་ཡིན་ན་དོན་དེའི་དངོས་མིང་ཡིན་དགོས་མིན་སྐོར་ལ་རྟགས་གསལ་གཅིག་བཏང་རྒྱུ་བྱས། ད་བཏགས་མིང་དུ་འཇུག་པ་ཟེར་དུས་ད་གཞི་དེ་ལ་བཏགས་མིང་དུ་འཇུག་སོང་ན་དེ་དང་། དེ་ཞེས་པའི་སྒྲ་དེ་གཞི་དེ་ལ་བཏགས་མིང་དུ་འཇུག་སོང་ན་གཞི་དེ་དང་། ཆོས་དེ་གཉིས་པོ་དེ་ཨ་ནི་གཞི་མཐུན་མེད་དགོས་མིན་སྐོར་ལ་ཡང་རྟགས་གསལ་གཉིས་དེ། འོ་དེ་འདྲའི་ཅིག་བཏང་བྱ་འགྲིག་མི་འགྲོ་སོང་ན་ཅི་འདུག་ར། ད་དང་པོ་དེ། གཞི་དེ་ཡི་གི་དངོས་མིང་ཡིན་ན་གཞི་དེ་འཁྲུལ་མེད་དུ་གོ་བར་བྱེད་ཚུལ་དེ། དགོས་ཀྱི་རེད་ཟེར་བ་ཡིན་ན་ད་ལྟ་རི་དྭགས་རྒྱལ་པོ་ལ་སེང་གེ་ཞེས་པའི་སྒྲ་དེ་རི་དྭགས་རྒྱལ་པོ་གི་དངོས་མིང་ཡིན་གསུངས་ཡོད་ར། ད་ཐབས་ལམ་གསལ་བྱེད་ནང་ལ་ཡང་དེ་གཅིག་ཚད་མའི་རིགས་ཅན་ནང་ལ་ཡང་སེང་གེ་ཞེས་པའི་སྒྲ་དེ་རི་དྭགས་རྒྱལ་པོའི་དངོས་མིང་ཡིན་གསུངས་ད། རྣམ་ངེས་འགྲེལ་ཆེན་ནང་ལ་ཡང་དངོས་མིང་དུ་འཇུག་གསུངས་ད། འོ་དེ་གཅིག་བྱས། ད་གང་ལྟར་སེང་གེ་ཞེས་པའི་སྒྲ་དེ་རི་དྭགས་རྒྱལ་པོའི་དངོས་མིང་ཡིན་སོང་ན་སེང་གེ་ཞེས་པའི་སྒྲ་ལ་བརྟེན་ནས་རི་དྭགས་རྒྱལ་པོ་འཁྲུལ་མེད་དུ་གོ་ཐུབ་པར་ཐལ་ཟེར་རྟགས་གསལ་གཅིག་བཏང་ཡོད་ར་རེད། དེ་གཅིག་བྱས། ད་སེང་གེ་ཞེས་པའི་སྒྲ་ལ་བརྟེན་ནས་སེང་གེ་གོ་དགོས་རེད་མ་གཏོགས་ཀྱི་རི་དྭགས་རྒྱལ་པོ་དེ་གས་གོ་དགོས་ཀྱི་མ་རེད། སྤྱིར་བཏང་དེ་ཡིན་ན་རི་དྭགས་རྒྱལ་པོ་ཟེར་ཡ་དེ་སེང་གེ་ལ་མ་གཏོགས་གོ་ཡ་ཡོད་མ་རེད། དེ་གོ་དུས་རི་དྭགས་རྒྱལ་པོ་གོ་འགྲོ་གི་རེད་ཟེར་ན་ད་ཁོ་གནས་ཚུལ་ཐ་དད་དེ་གཅིག་བྱས་ར། འོ་དེ་དོགས་པ་བཅད་རྒྱུ་གཅིག་བྱས། པཎ་ཆེན་བསོད་ནམས་གྲགས་པས་དཔྱད་པ་ནི་སེང་གེ་ཞེས་པའི་སྒྲ་དེ་རི་དྭགས་རྒྱལ་པོའི་དངོས་མིང་ཡིན་པ་ཁེགས་སོ་ཟེར་ན་རྣམ་ངེས་འགྲེལ་ཆེན་གྱི་ཡ་གོང་ལ་ཡ་ཚིག་དེ་བཀོད་ནས་འདི་ཡིན་ཟེར་ནས་གསུངས་ཡོད་ར། རྣམ་ངེས་འགྲེལ་ཆེན་གྱི་ཚིག་དེ་ལ་བརྟེན་ནས་སེང་གེ་ཞེས་པའི་སྒྲ་དེ་རི་དྭགས་རྒྱལ་པོའི་དངོས་མིང་ཡིན་པ་ཡང་ཁེགས་འགྲོ་གི་འདུག་ཟེར་ནས། འོ་དེ་མ་འདྲ་བ་ཅིག་དེ་གསུངས་ཡོད་རེད། ད་གཉིས་པ་དེ་ག་རེ་རེད་ཟེར་ན་ཡ་མིང་གང་ལས་བློ་འཁྲུལ་མེད། མིང་གང་ལས་བློ་འཁྲུལ་པ་མེད་པར་འཇུག་པའི་གི་མིང་དེ་དོན་དེའི་དངོས་མིང་གི་དོན་ཡིན་ཟེར་ན་ད་དེ་ཁྱབ་པར་ཐལ་ཟེར་ར། མིང་གང་ལ་བརྟེན་ནས་དོན་དེ་ལ་བློ་འཁྲུལ་མེད་དུ་འཇུག་ཐུབ་པ་ཡིན་ན་དེའི་དངོས་མིང་ཡིན་པས་ཁྱབ། མིང་དེ་དེའི་དངོས་མིང་ཡིན་དགོས་པར་ཐལ། དགོས་ཟེར་ན་ད་ནམ་རྒྱུན་ང་ཚོ་ཤུགས་སྒྲ་སྐབས་སུ་རྟགས་གསལ་བཏང་དེ་སྤྱི་ཆོས་ཅན་འཕེན་བཞག་ན་སྐྱོན་ཡོད་ཀྱི་མ་རེད་ཟེར་ས་ན་ཅི་འདུག་ར། སྒྲ་མི་རྟག་པར་སྒྲུབ་པའི་རྟགས་ཚུལ་དང་པོ་བྱེད་པའི་སྐབས་སུ་ཤུགས་ཆོས་ཞེས་པའི་ཤུགས་ཞེས་པའི་སྒྲ་དེ་ཆོས་ཅན། སྒྲ་ཡི་དངོས་མིང་ཡིན་པར་ཐལ། སྒྲ་ཡི་དངོས་མིང་ཡིན་ན་མཉན་བྱ་གི་མིང་ཡིན་དགོས་གོ་ར་ད། སྒྲ་ཡི་དངོས་མིང་ཡིན་པར་ཐལ། དེ་ལ་བརྟེན་ནས་སྒྲ་དེ་བདེ་བླག་ཏུ་གོ་ཐུབ་ཡོད་ཕྱིར་རོ་ཟེར་ར། བདེ་བླག་ཏུ་གོ་ཐུབ་ཀྱི་རེད་གསུངས་ཡོད་ར། ད་རྣམ་ངེས་འགྲེལ་ཆེན་ཐབས་ལམ་གསལ་བྱེད་ནང་ལ་ཡ། འོ་དེ་བྱས། ད་གོ་ཐུབ་ཟེར་བ་ཡིན་ན་དེའི་དངོས་མིང་ཡིན་པར་ཐལ། དེའི་དངོས་མིང་མ་ཡིན་པར་ཐལ། དངོས་མིང་ཡིན་ན་དངོས་མིང་བརྗོད་དགོས་ཀྱི་མ་རེད་ཟེར་ར། དངོས་མིང་བརྗོད་ན་འདི་བརྗོད་ཉིད་བདེ་བླག་ཏུ་བརྗོད་ཤུགས་ཅན་མིན་ཟེར་དུས་ད་དངོས་མིང་མ་རེད། དངོས་མིང་མ་ཡིན་པར་ཐལ། བཏགས་ནས་བརྗོད་པའི་ཕྱིར་རྟགས་གསལ་བྱེད་སྟངས་ཡོད་ར། བྱེད་སྟངས་དེ་ར། འོ་དེ་འདྲ་ཅིག་བྱས། ད་དངོས་མིང་བརྗོད་ན་འདི་བརྗོད་ཉིད་བདེ་བླག་ཏུ་བརྗོད་ཤུགས་ཅན་མིན་ཟེར་དུས་དངོས་མིང་མ་རེད། དངོས་མིང་བརྗོད་ཡ་ཡོད་མ་རེད། ཤུགས་ཆོས་ཞེས་པའི་ཤུགས་ཞེས་པའི་སྒྲ་དེ་མིན་དགོས་རེད་མ་གཏོགས་པའི་ཆོས་ཅན་གྱི་ཆོས་ཟེར་ནས་མིང་མིན་ན་འགྲིག་གི་མ་རེད་ཟེར་ནས་ད་དེ་འདྲ་ཅིག་གསུངས་པ་རེད། འོ་དེ་ཅིག་བྱས། ད་དངོས་མིང་མ་ཡིན་ཟེར་ན་དངོས་མིང་ཡིན་པར་ཐལ། ཨ་ནི་བློ་འཁྲུལ་པ་མེད་པར་མིང་དེ་ལ་བརྟེན་ནས་བློ་འཁྲུལ་པ་མེད་པར་འཇུག་ཐུབ་པའི་ཕྱིར་ཟེར་ནས་འོ་རྟགས་གསལ་གཅིག་བཏང་རྒྱུ་དེ་བྱས་རོ། འོ་དེ་བྱས། ད་དངོས་མིང་དུ་འཇུག་པ་དང་དངོས་མིང་གཉིས་ཀྱི་ཁྱད་པར་དེ་ཤེས་བཅུག་དགོས་ར། དང་པོ་སྔོན་ནས་ད་ཁྱད་པར་ཤེས་ཚར་བའི་རྗེས་ལ་ད་དངོས་མིང་དུ་འཇུག་ཟེར་ན་ག་འདྲ་ལབ་དགོས་རེད་ཟེར་དུས་ད་མིང་དུ་འཇུག་པ་གང་ཞིག་བཏགས་མིང་དུ་མི་འཇུག་པ་ན་ཅི། འོ་ད་ནམ་རྒྱུན་དེ་འདྲ་ན་ཅི་ལབ་དགོས་ད། དེ་ཡིན་ཚུལ་མིང་དུ་འཇུག་པ་གང་ཞིག་བཏགས་མིང་དུ་མི་འཇུག་པ་ལ་དེ་དངོས་མིང་དུ་འཇུག་པ་ཡིན་དགོས་ཨ་ད། ད་དེ་སྤྱིར་བཏང་དེ་ཁྱད་པར་རྩ་བ་ཉིད་ནས་ཡོད་མ་རེད་དེ་ལ་ར། ད་དགོས་ཟེར་ན་ད། གཞི་དེ་ཆོས་ཡིན་པ་ནི་ཆོས་ཞེས་པའི་སྒྲ་དེ་ཡང་གཞི་དེ་ལ་དངོས་མིང་དུ་འཇུག་དགོས་མ་དགོས་ར། རྣམ་ངེས་འགྲེལ་ཆེན་ནང་ལ་ཡང་རྣམ་ངེས་འགྲེལ་ཆེན་ནང་ལ་ག་རེ་གསུངས་རེད་ཟེར་ན་ཡང་སྒྲ་ལ་བྱས་པ་ཞེས་པའི་སྒྲ་དངོས་སུ་མི་འཇུག་པའི་དོན་མ་ཡིན་ཏེ། གསལ་བ་ཐམས་ཅད་ལ་ཡང་སྤྱི་སྒྲ་དངོས་སུ་འཇུག་པའི་ཕྱིར་རོ། ད་དངོས་སུ་འཇུག་ཟེར་དང་དངོས་མིང་དུ་འཇུག་ཟེར་ནང་བཞིན་བསམ་བློ་གཏོང་སྟངས་ཅན་དང་། པཎ་ཆེན་བསོད་ནམས་གྲགས་པས་ཡང་དགོངས་པ་རབ་གསལ་ནང་ལ་ཡང་ཆོས་དེ་ཡིན་ན་དེ་ཞེས་པའི་སྒྲ་དེ་ཆོས་ལ་དངོས་མིང་དུ་འཇུག་དགོས་ཀྱི་རེད་ཟེར་ཅིག་གསུངས་ཡོད་ར་ད། ཨ་ནི་ཕ་དེ་ལྟ་དགོས་མ་རེད། མཚན་ཉིད་ཞེས་པའི་སྒྲ་དེ་ཡང་མཚན་ཉིད་ཞེས་པའི་སྒྲ་དེ་མཚན་ཉིད་ལ་དངོས་མིང་དུ་འཇུག་རེད། མཚན་ཉིད་མཚན་ཉིད་མ་རེད་ཟེར་དང་འོ་དེ་གསུངས་པ་ར། དེ་ཡིན་ན་ཆོས་གཞི་དེ་ཡིན་པ་ནི་ཆོས་ཞེས་པའི་སྒྲ་དེ་གཞི་ལ་དངོས་མིང་དུ་འཇུག་པས་ཁྱབ་ཟེར་ན་ད། རྟགས་གསལ་ག་འདྲ་བཏང་ཡང་འདུག་ཟེར་ན་ང་ཚོ་ཡོད་པ་ཞེས་པའི་སྒྲ་དེ་ཆོས་ཅན། བུམ་པ་ཁོ་ན་བུམ་པ་ཡོད་པ་ཁོ་ན་ལ་དངོས་མིང་དུ་འཇུག་པར་ཐལ། བུམ་པ་ཡོད་པ་ཁོ་ན་དེ་ཨ་ནི་ག་རེ་ཡིན་པའི་ཕྱིར། ཡོད་པ་ཡིན་པའི་ཕྱིར་རྟགས་གསལ་དེ་བཏང་དགོས་ར། འདོད་ཟེར་ན་ཡོད་པ་ཞེས་པའི་སྒྲ་དེ་བུམ་པ་ཡོད་པ་ཁོ་ན་ལ་མ་འཇུག་པར་ཐལ། བུམ་པ་མེད་པ་ལ་འཇུག་ཡོད་ཕྱིར། འཇུག་པར་ཐལ། བུམ་པ་མེད་པ་ཡང་ཡོད་པ་ཡིན་པའི་ཕྱིར་རོ། ཅེས་དེ་བཏང་ཡོད་རེད་ར། ད་དེ་ནང་བཞིན་རིགས་པ་མང་པོ་ཡོད་རེད། ད་བདག་མེད་ཞེས་པའི་སྒྲ་དེ་ཡང་མི་རྟག་པ་ཁོ་ན་ལ་འཇུག་མི་འཇུག་རྟག་པ་ལ་འཇུག་མི་འཇུག་འོ་ད་མི་རྟག་པ་ཁོ་ན་ལ་འཇུག་ན་མི་འཇུག་པར་ཐལ། རྟག་པ་ལ་འཇུག་པའི་ཕྱིར། ད་ཁྱབ་པ་མང་ཞིང་དེ་ཁོ་ན་ལ་འཇུག་པའི་གཞན་པ་དེ་དངོས་འགལ་དུ་སོང་བའི་ཆོས་ལ་འཇུག་ན་ཅི་ལབ་པ་ཡིན་ན། ཨ་ནི་ང་ཚོ་ག་རེ་བཏང་ཡོད་རེད་ཟེར་ན། ད་ལྟ་ཡུག་པ་ཞེས་པའི་སྒྲ་དེ་གཅིག་བྱས་ར། ཨ་ནི་ཡུག་པ་ཞེས་པའི་སྒྲ་ཆོས་ཅན། བུམ་པ་ཁོ་ན་ལ་སྦྱོར་བར་ཐལ། རྟགས་གསལ་བཏང་ཡོད་རེད་ར། བུམ་པ་ཁོ་ན་ལ་མ་སྦྱོར་བར་ཐལ། ཀ་བ་ལ་ཡང་སྦྱོར་བའི་ཕྱིར། ཨ་ནི་མི་རྟག་པ་ཞེས་པའི་སྒྲ་དེ་བུམ་པ་ཁོ་ན་ལ་སྦྱོར་བར་ཐལ། ད་དེ་མང་པོ་བཏང་ཡོད་ར། འོ་དེ་ཚོའི་རིགས་ཚང་མ་ཤུགས་གཅིག་ལ་བཏང་ཡ་བྱས། ད་གཉིས་པ་དེ་ག་རེ་བཏང་ཡོད་རེད་ཟེར་ན། སྒྲ་མི་རྟག་པར་སྒྲུབ་པའི་རྟགས་ཚུལ་དང་པོ་བརྗོད་པའི་སྐབས་སུ་ཤུགས་ཀྱིས་ཞེས་པའི་ཤུགས་ཞེས་པའི་སྒྲ་དེ་མི་རྟག་པ་ལ་མིང་དུ་འཇུག་མི་འཇུག་བཏང་ཡོད་རེད་ར། མི་རྟག་པ་ལ་དངོས་མིང་དུ་འཇུག་པ་རེད། བཏགས་མིང་དུ་འཇུག་པ་རེད་གསུངས་ཏེ། ད་ནམ་རྒྱུན་ང་ཚོ་མི་རྟག་པ་ལ་དངོས་མིང་དུ་འཇུག་པ་ནི་རིགས་མི་འདུག་དངོས་མིང་ནི་རིགས་མི་འདུག་མི་རྟག་པ་ནི་སྒྲ་མི་རྟག་རྟགས་ཚུལ་དང་པོ་བརྗོད་པའི་སྐབས་སུ་ཤུགས་ཀྱིས་ཞེས་པའི་ཤུགས་ནི་རིགས་མི་འདུག་དེ་ཡིན་དུས་དངོས་མིང་དུ་འཇུག་གི་མ་རེད་ཟེར་ན། ད་ནི་བཏགས་མིང་དུ་འཇུག་པ་དང་། བཏགས་མིང་དུ་མི་འཇུག་ཟེར་ན་བཏགས་མིང་དུ་མི་འཇུག་པའི་རྒྱུ་མཚན་བཤད་ཡ་ཡོད་མ་རེད་ད། ཀ་བ་ཞེས་པའི་སྒྲ་དེ་བུམ་པ་ལ་བཏགས་མིང་དུ་འཇུག་སོང་ས་རེད། གཙོ་བོ་ཞེས་པའི་སྒྲ་དེ་ཡོད་མེད་འགལ་དམིགས་ལ་བཏགས་མིང་དུ་འཇུག་སོང་ས་རེད། ཨ་ནི་ད་དུང་མང་པོ་བརྗོད་ཡ་ད། འོ་དེ་ཚོ་རིགས་ཚང་མ་བཏགས་མིང་དུ་འཇུག་པའི་རྒྱུ་མཚན་གལ་ཆེ་ས་མི་འདུག་ད་ལྟ་དེ་མི་འཇུག་ཟེར་ན་ར། དེ་ཡིན་དུས་སྒྲ་མི་རྟག་སྒྲུབ་པའི་རྟགས་ཚུལ་དང་པོ་བརྗོད་པའི་སྐབས་སུ་ཤུགས་ཀྱིས་ཞེས་པའི་ཤུགས་ཞེས་པའི་སྒྲ་དེ་མི་རྟག་པ་ལ་བཏགས་མིང་དུ་འཇུག་ཟེར་ལབ་དགོས་ཐུག་གི་འདུག་མི་རྟག་པ་ལ་བཏགས་མིང་དུ་འཇུག་ཟེར་ན་མ་འཇུག་པར་ཐལ། མི་རྟག་པ་དང་སྒྲ་མི་རྟག་པར་སྒྲུབ་པའི་ཤུགས་ཀྱིས་ཞེས་པའི་ཤུགས་གཉིས་པོ་དེ་ཡང་གཞི་མཐུན་ཡོད་པའི་ཕྱིར་རོ། ཡོད་པར་ཐལ། སྒྲ་དེ་དེ་གཉིས་ཀ་ཡིན་པའི་ཕྱིར། ཤུགས་ཀྱིས་ཞེས་པའི་ཤུགས་ཡང་རེད། མི་རྟག་པ་ཡང་རེད། ད་སྒྲ་དེ་ཤུགས་ཀྱིས་ཞེས་པའི་ཤུགས་དེ་མ་རེད་ཟེར་ན། ཤུགས་ཀྱིས་ཞེས་པའི་ཤུགས་དེ་ཁས་ཤུགས་ཟེར་ན། ད་སྒྲ་མི་རྟག་པ་བཞག་ཡ་རེད་བ། ད་ཡང་ན་མིན་ན་སྒྲ་མི་རྟག་པ་བཞག་མིན་ན་སྒྲ་བཞག་དགོས། སྒྲ་མི་རྟག་པ་བཞག་གི་ཡིན་ཟེར་ན། སྒྲ་མི་རྟག་པ་བཞག་ན་མི་འགྲིག་པར་ཐལ། སྒྲ་མི་རྟག་པ་དང་མི་རྟག་པ་གཉིས་གཞི་མཐུན་ཡོད་པའི་ཕྱིར། མི་རྟག་པ་གཞི་མཐུན་ཡོད་ན་སྒྲ་མི་རྟག་ཤུགས་ཀྱིས་ཞེས་པའི་ཤུགས་ཞེས་པའི་སྒྲ་དེ་མི་རྟག་པ་ལ་ཡང་བཏགས་མིང་དུ་མི་འགྱུར་བར་ཐལ། མི་རྟག་པ་དང་ཤུགས་ཀྱིས་ཞེས་པའི་ཤུགས་གཉིས་པོ་དེ་གཞི་མཐུན་ཡོད་པའི་ཕྱིར། ཁྱབ་པ་མ་བྱུང་ཟེར་ན། ཡ་ནི་ཤིང་ཞེས་པའི་སྒྲ་དེ་ཤིང་གསལ་རྣམས་ལ་བཏགས་མིང་དུ་འགྱུར་བར་ཐལ། འགྱུར་ཟེར་ན་འགྱུར་གྱི་མ་རེད་ཟེར་ར། ད་ཐར་ལམ་གསལ་བྱེད་ནང་ལ་ཡང་ཤིང་ཞེས་པའི་སྒྲ་དེ་ཤིང་གསལ་རྣམས་ལ་བཏགས་མིང་དུ་འགྱུར་སོང་ན་ཤིང་དང་ཤིང་གསལ་གཉིས་ཡང་གཞི་མཐུན་མེད་པ་ཆགས་འགྲོ་གི་རེད་ཟེར་ན། ད་རིགས།